དེ་བཞིན་གཤེགས་པའི་རིགས་ཟེར་རོ། དེ་བཞིན་གཤེགས་པའི་ཁམས་ཟེར་ཅིག་ད་རྣམ་ཤེས་དེ་འདྲ་རེ་བོའི་རང་བཞིན་རྣམ་དག་གློ་བུར་བའི་དྲི་མ་དང་བཅས་པའི་རིང་དེ་ལ་རང་བཞིན་རྣམ་དག་སེམས་ཀྱི་ཆོས་ཉིད་དེ་ལ་ཁམས་སུ་བྱ། རྣམ་ཤེས་གཉེན་པོ་དྲི་མའི་གཉེན་པོ་སྐྱེས་པའི་སྟོབས་ཀྱིས་དྲི་མ་སླར་སྐྱེ་མི་རུང་དུ་བྱས་ནས་སྤངས་པའི་གནས་སྐབས་ཀྱི་སེམས་ཀྱི་ཆོས་ཉིད་དེ་ལ་བྱང་ཆུབ་ཟེར། རེད་སོང་ཨ། སྤྱིར་མ་གཞི་བྱང་ཆུབ་ཡང་དོན་དག་རྒྱ་ཆེན་པོ་འགྲོ་ཡ་མེད་འགྲོ། ད་ཨ་མདའ་འདི་རྒྱུད་བླ་མའི་ནང་ལ་བྱང་ཆུབ་ངོས་འཛིན་དུས་འདུག་གསུངས་འདུག་བ། ཁམས་དང་བྱང་ཆུབ་ཟེར། གང་ལྟར་སེམས་ཀྱི་ཆོས་ཉིད་གཅིག་ཉིད། མ་དག་པའི་གནས་སྐབས་ལ་ཁམས། དག་པའི་གནས་སྐབས་ལ་བྱང་ཆུབ་ཟེར་ནས་འདི་གསུངས་བཞག་ད་སེམས་ཀྱི་ཆོས་ཉིད་འདི་གལ་ཆེན་པོ་ཞེ་པོ་ཅིག་རེད། སྤྱིར་གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་ཟེར་ཡ་འདི། ཨེ་ནི་ལྟུང་གཞི་ཆོས་ཅན་ངོས་ནས་ད་གང་ཟག་བདག་མེད་ཆོས་ཀྱི་བདག་མེད་ལ་ཕྲ་རགས་འདོད་མཁན་ཡོད་རེད་དེ། ནང་པ་སངས་རྒྱས་པའི་ད་གྲུབ་མཐའི་ནང་ལ་ཡ། རེད་དེ་ཡིན་ནའི་ད་གཙོ་བོ་རུ་དེ་ཨེ་ནི་ཁྱད་གཞི་གང་ཟག་དང་ཆོས་ཀྱི་ཁྱད་པར་མ་གཏོགས། སྟོང་ཉིད་ཕྲ་མོ་ཡིན་པ་གཅིག་པ་ཆགས་པ་རེད། ས་འོ་ད་འདི་འདྲས་ཀྱི་གང་ཟག་བདག་མེད་གཏན་ལ་ཕབ་ཡ་དང་ཆོས་ཀྱི་བདག་མེད་གཏན་ལ་ཕབ་ཡ་ཟེར་ནས་ནམ་རྒྱུན་ཡོང་བསྡད་ཀྱི་འདུག་ག་བྱས་ནས་ད་འཁོར་ལོ་སྡོམ་པའི་ཧེ་རུ་ཀ་ཤྲཱི་ཧེ་རུ་ཀ་ཟེར་གྱི་ཡི་གེ་བཞི་པོ་དེ་གི་དོན་དག་མར་བཤད་ཡོང་དུས་ཙང་ནས། ཧེ་ཟེར་ཡ་དེ་ཧེ་རུ་ཀ་ཟེར་ཡ་གི་ཧེ་དེ། ཧེ་ནི་ཀུན་གྱི་འབྱུང་གནས་སུ་གྱུར་པའི་སེམས་ཏེ། རྒྱུ་ཡི་བདག་ཉིད་དུ་བརྟག་པར་བྱ་བའི་སྟོང་པའི་ཆོས་ཀྱི་བདག་མེད་པ་དང་ཟེར་ནས། ཆོས་ཀྱི་བདག་མེད་ཕུང་སོགས་ཀྱི་ཆོས་ཀྱི་བདག་མེད་ཟེར་ནས་ཕུང་སོགས་ཀྱི་སྟེང་གི་ཆོས་ཀྱི་བདག་མེད་ཙམ་མ་གསུངས། གཙོ་བོ་གཙོ་བོ། རྣམ་པར་ཤེས་པ། དེའི་ནང་གི་ཡིད་བློ། ཡིད་ཀྱི་རྣམ་པར་ཤེས་པ། དེའི་ནང་ནས་ཡིད་བློ་ཕྲ་མོའི་སྒང་གི་ཆོས་ཉིད་དེ་ལ་བསམ་བཏང་ནས། འོ་ད། ཆོས་ཀྱི་བདག་མེད་ཕྲ་མོ་དེ་བསམ་བཏང་ནས་གང་ལྟར་ལྟུང་གཞི་ཆོས་ཅན་སེམས་དེའི་ནང་ཚན་ནས་ཡིད་ཤེས་ཤིན་ཏུ་ཕྲ་བ་དེ་ངོ་བོ་ཉིད་ཀྱིས་སྟོང་རེད། དེ་ཉིད་གང་ཟག་གང་ཤེས་པའི་རྒྱུད་ཀྱི་རྩ་བ་རུ་ཁོ་བསྡད་ཐུབ་པ་ཡིན་དུས་ཙང་ནས་གང་ཟག་ཟེར་ཡ་དེ་ཤེས་པའི་རྒྱུད་ལ་བརྟེན་ནས་བཏགས་པ་རེད། གང་ཟག་གང་ལ་བརྟེན་ནས་བཏགས་པའི་ཤེས་པའི་རྒྱུད་ཀྱི་མཐར་ཐུག་རུ་དེ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་ཡིན་པ་རེད། དེ་རང་བཞིན་གྱིས་སྟོང་བ་བསམ་བློ་བཏང་ཡོང་དུས། སྤྱིར་བཏང་ཕུང་པོ་ལ་བརྟེན་ནས་གང་ཟག་བཏགས་ཡོང་བ་ཡིན་དུས་གང་ཟག་གང་ལ་བརྟེན་ནས་བཏགས་པའི་གཞི་ཕུང་པོ་ཁོ་ར། ཕུང་པོ་དེའི་ནང་ནས་ཡིད་ཀྱི་ཤེས་པ་ཤིན་ཏུ་ཕྲ་བ། འཁོར་འདས་ཀྱི་བྱེད་པ་པོ་དེ་ཉིད་རང་བཞིན་གྱིས་གྲུབ་པའི་སྟོང་བ་བཤད་ཡོང་དུས་ཙང་ནས་དེ་ལ་བརྟེན་ནས་བཏགས་པའི་ང་རང་བཞིན་གྱིས་གྲུབ་པའི་སྟོང་བ་འདི། བདེ་བླག་ཏུ་གོ་ཐུབ་ཡ་བཟོ་རེ་ཐུབ་པ། ཧེ་ནི་ཀུན་གྱི་འབྱུང་གནས་སུ་གྱུར་པའི་སེམས་དེ། རྒྱུ་ཡི་བདག་ཉིད་དུ་བརྟག་པར་བྱ་བའི་སྟོང་པའི་ཆོས་ཀྱི་བདག་མེད་པ་དང་། རུ་ནི་གང་ཟག་གི་བདག་ཏུ་འཛིན་པའི་རྣམ་རྟོག་གི་བདག་དང་བྲལ་བའི་གང་ཟག་གི་བདག་མེད་པ། ཀ་ནི་དེ་ཁོ་ན་ཉིད་ཀྱི་ཡུལ་ཡུལ་ཅན་གཉིས་སོ་སོ་གཉིས་སུ་མི་གནས་པ་དང་། ཤྲཱི་ནི་ཡུལ་སྟོང་པ་ཉིད་ཇི་ལྟ་བ་དེ་བཞིན་དུ་བཞུགས་སུ་ཆུད་པའི་གཉིས་སུ་མེད་པའི་ཡེ་ཤེས་ནི་དབྱེ་བའམ་གྱི་དོན་ནོ་ཟེར་ནས་ངེས་དོན་གྱི་ཧེ་རུ་ཀ་ཟེར་ད་དེ་ལ་ཟེར་གྱི་འདུག་བ། བྱས་ཙང་བ་དེ་འདྲ་ཡིན་དུས་འདི་གོ་རྒྱུ་ཆེན་པོ་འདུག་བ། གང་ལྟར། འཁོར་བའི་རྩ་བ་བྱེད་མཁན། ད་ག་ཚོད་འཁོར་འདས་གཉིས་ཀ་ལོག་གཞི་བྱེད་མཁན་དེ། གཉུག་མ་ལྷན་ཅིག་སྐྱེས་པའི་ཤེས་པའི་རྒྱུད་དེ་བྱས། ཤེས་རྒྱུད་ཤེས་རྒྱུད་ཟེར་ཡག་གི་རྒྱུད་དེ་རྒྱུད་དམ་རྒྱུན་ཡིན་དུས་ཙང་ནས། དབང་པོའི་ཤེས་པ་བརྩིས་ན། རྒྱུན་འགག་འགྲོ་གི་རེད། རྐྱེན་འཕྲད་ཡོང་དུས་སྐྱེ་ཡང་འགག་འགྲོ་གི་རེད། ཡིད་བློ་རགས་པ་དེ་ཡིན་དེ་ཁོ་རྐྱེན་དང་འཕྲད་དུས་རྟེན་གཟུགས་ཅན་རགས་པ་ཡོད་ན། ཡིད་བློ་རགས་པ་དེ་དེ་ཡོང་གི་འདུག་བ། ད་རྟེན་དེ་བད་ཕ་རྣམ་ཤེས་ཕར་ཐིམ་ནས་སྟོང་པ་གསུམ་མངོན་དུ་བྱས་ནས་མཐར་ཐུག་ཐམས་ཅད་སྟོང་པ་འོད་གསལ་མངོན་དུ་བྱས་ཡོང་དུས་ཙང་ནས་ད་ཡིད་བློ་ཕྲ་མོ་དེ་བསྡད་དེ་ཡོད་རེད། ད་དེ་ཐོག་མ་བ་ནས་རྒྱུན་དུ་བསྡད་དེ་ཡོད་རེད། བྱས་ཙང་ཤེས་པའི་རྒྱུད་གང་ཟག་གང་ལ་བརྟེན་ནས་བཏགས་པའི་ཤེས་པའི་རྒྱུད་ཟེར་ཡག་གི་བསམ་བློ་གཏོང་ས་གཙོ་བོ་དེ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་བསམ་བློ་བཏང་འདུག་བ། རྩ་བ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བྱང་ཆུབ་ཟེར་ཡག་འདི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གློ་བུར་བའི་དྲི་མ་མ་སྤངས་པའི་རིང་དེ་ལ་འོད་གསལ་དེའི་སྟེང་གི་ཆོས་ཉིད་དེ་ཁམས་བྱས། སྔགས་བླ་མེད་སྐབས་ནས་བཤད་ན་ཆོས་ཉིད་གང་ལ་ལྡན་སའི་ཆོས་ཅན་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་ཡང་ཁམས་བྱས། བདེ་གཤེགས་སྙིང་པོ་བྱས། ཤེས་སོང་ང་། བདེ་གཤེགས་སྙིང་པོ་གཉིས་བཞག་བྱ་བ་ད་དེ་དྲི་མ་སྤངས་པའི་གནས་སྐབས་ལ་བྱང་ཆུབ་བཞག་ད་བ་བྱང་ཆུབ་ཟེར་དེ་རེད། ཐོབ་བྱ་མཐར་ཐུག་དེ།